ཏོག་དབྱིབས་ནད་དུག་གི་འགོས་ནད་ཀོ་ཝིད་19་གི་ནད་ཡམས་འགོ་ཚུགས་ཏེ་ལོ་གཅིག་དང་ཕྱེད་ཀ་ལྷག་ཕྱིན་པའི་མཚམས་དེར། རྒྱ་གར་དུ་རྒྱལ་འབངས་ལོ་ན་18་ཡན་ཆད་ཀུན་ལ་འགོས་ནད་འདིའི་སྔོན་འགོག་སྨན་ཁབ་རིན་པ་མེད་པར་བརྒྱབ་རྒྱུའི་སྲིད་ཇུས་ཤིག་སྲིད་བློན་མོ་དི་མཆོག་གིས་བརྙན་འཕྲིན་བརྒྱུད་ཁྱབ་བསྒྲགས་དང་བཅས། གཟའ་འཁོར་འདིར་2021གི་ཕྱི་ཟླ་6པའི་ཕྱི་ཚེས་21ནས་འགོ་ཚུགས་འདུག་སྲིད་ཇུས་གསར་པ་འདིའི་གོང་དུ་ལོ་ན་18ནས་45བར་གྱི་རྒྱལ་འབངས་ལ་སྨན་ཁབ་རྣམས་མངའ་སྡེའི་གཞུང་དང་ཡང་ན་སྨན་ཁང་སོ་སོས་ཐབས་ཤེས་གཏང་དགོས་པ་ཞིག་སྲིད་བློན་མོ་དིའི་གཞུང་གི་སྲིད་ཇུས་ཡིན་པ་རེད། སྲིད་ཇུས་སྔ་མ་དེའི་འོག་ཏུ་བཟོ་གྲྭ་ནས་འགོས་ནད་འདིའི་སྔོན་འགོག་སྨན་ཁབ་བཟོ་འདོན་བྱུང་བ་ཡོངས་ཀྱི་ཕྱེད་ཀ་རྒྱ་གར་དབུས་གཞུང་ལ་འཚོང་དགོས་པ་དང་། ལྷག་འཕྲོས་ཕྱེད་ཀ་དེའི་ཕྱེད་ཀ་རྒྱ་གར་གྱི་མངའ་སྡེ་28དང་ས་ཁུལ་རྒྱལ་པོས་ཉོ་རྒྱུ་ཡོད་པ་ཞིག་དང་། ཕྱེད་ཀའི་ཕྱེད་ཀ་གཞན་དེ་སྒེར་བདག་སྨན་ཁང་ཚོས་ཉོ་རྒྱུ་ཡོད་པ་ཞིག་དང་། འགག་རྩའི་ལས་བྱེད་དང་ལོ་ན་45ཡན་ལ་སྨན་ཁབ་རིན་པ་མེད་པར་རྒྱ་གར་དབུས་གཞུང་གིས་བརྒྱབ་རྒྱུ་དང་། ལོ་ན་18ནས་45འི་བར་ཚོ་ལ་སྨན་ཁབ་མངའ་སྡེ་སོ་སོའི་གཞུང་གིས་བརྒྱབ་དགོས་པ་ཞིག་སྲིད་ཇུས་གསུངས་འདུག་གཟའ་འཁོར་འདི་ནས་འགོ་བཙུགས་པའི་སྲིད་ཇུས་གསར་པ་འདིའི་འོག་ཏུ་བཟོ་གྲྭ་ནས་བཟོ་འདོན་བྱས་པའི་སྨན་ཁབ་ཀྱི་འབོར་གྱི་བརྒྱ་ཆ་75རྒྱ་གར་དབུས་གཞུང་ལ་ཐད་ཀར་འཚོང་དགོས་པ་དང་། ལྷག་འཕྲོས་བརྒྱ་ཆ་25དེ་སྒེར་བདག་སྨན་ཁང་ཚོས་ཉོ་རྒྱུར་བཞག་འདུག་དེ་ནས་མངའ་སྡེ་དང་ས་ཁུལ་སོ་སོའི་མི་འབོར་དང་ནད་ཡམས་དང་སྨན་ཁབ་སོགས་ཀྱི་གནས་བབ་ལ་གཞིགས་ནས་དབུས་གཞུང་གིས་མངའ་སྡེ་དང་ས་ཁུལ་ཁག་ལ་སྨན་ཁབ་གཏང་རྒྱུ་དང་། སྲིད་ཇུས་གསར་པ་འདི་ཉིན་དང་པོ་རང་ལ་རྒྱ་གར་རྒྱལ་ཡོངས་སུ་མི་ས་ཡ་8་དང་30000སྐོར་ལ་ཉི་མ་གཅིག་རང་ལ་སྨན་ཁབ་བརྒྱབ་ཚར་བ་གནང་བ་ཞིག་གསལ་བསྒྲགས་གནང་སོང་། འདི་སྐབས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཨན་ཇི་ན་པ་རེས་ཆེ་རྒྱ་གར་བཞུགས་སྒར་རྡ་རམ་ས་ལའི་རྫོང་ཀང་ར་རུ་ཁབ་བརྒྱབ་ས་ཞིག་ཏུ་ཕེབས་དུས། རྒྱ་གར་གྱི་མི་མང་ལ་སྔོན་འགོག་སྨན་ཁབ་བརྒྱབ་རྒྱུའི་ལས་གྲྭ་ཆེན་པོ་དེ་ལ་འཕྲུལ་ཆས་རིག་པས་འགལ་རྐྱེན་བཟོས་པ་ཞིག་རྟོགས་ཤིག་བྱུང་འདུག་གང་ཡིན་གསུངས་ན། དཔེར་ན་འདི་ན་ཀང་རའི་ཁབ་བརྒྱབ་ས་འདིར་ཁབ་ཟེར་རྒྱུར་ཁ་པར་རྒྱས་པའམ་སི་མཱར་ཊི་ཕོན་ནས་དྲ་རྒྱ་ཀོ་ཝིན་ཞེས་པའི་ནང་དུ་སོ་སོ་ཐོ་བཀོད་དགོས་ཀྱི་འདུག मेरे पास simple phone. ཀང་རའི་གྲོང་མི་ཧར་ནམ་སིང་གིས་ངོ་སྤྲོད་གནང་བར། ང་ལ་ཁ་པར་དཀྱུས་མ་ཞིག་ཡོད། ཁ་པར་རྒྱས་པ་དེའི་རིགས་བེད་སྤྱོད་སྐོར་བཏང་ཤེས་ཀྱི་མེད་གསུངས་ཤག इसलिए मेरे को पता नहीं लगता दूसरे फोन हो। དེ་ལྟར་རྒྱ་གར་དུ་མི་མང་པོ་ལ་ཁ་པར་རྒྱས་པ་དེའི་རིགས་མེད་པ། ཡང་ན་དྲ་ལམ་ལ་མཐུད་སྟངས་མ་ཤེས་པ། ཡང་ན་ད་ལྟ་བེད་སྤྱོད་བཏང་མ་ཤེས་པ་མང་པོ་ཡོད་སྟབས། རིན་པ་མེད་པའི་སྨན་ཁབ་དེ་འཕྲུལ་ཆས་རྐྱེན་པས་མང་པོར་ཐོབ་ཀྱི་མེད་པ་རེད་འདུག་དེར་བརྟེན་དྲ་རྒྱར་ཐོ་བརྒྱབ་མི་དགོས་པར་ཤར་རྒྱག་ཁབ་ཟེར་རྒྱུར་འོང་ཆོག་པ་ཞིག་རྒྱ་གར་གཞུང་གིས་བཟོས་གནང་འདུག་སྟེ། ཁ་ལོ་པ་མ་ནོ་ཤར་མ་ལྟ་བུས་ངོ་སྤྲོད་གནང་གསལ་ལ། सरकार को करना चाहिए ना इसके बारे में। ཤར་རྒྱག་ཁབ་བརྒྱབ་སར་ཕྱིན་ནས་ཁབ་དང་སྨན་ཁབ་རྫོགས་ན་བང་བསྒྲིགས་ནས་སྨན་ཁབ་རག་གི་མི་འདུག་ཡིན་ནའི་དྲ་ཐོག་ལ་རང་ཉིད་ཐོ་བརྒྱབ་ཡོད་ན་དུས་ཚོད་བཟོས་པའི་ཐོག་ཁབ་ཏག་ཏག་རག་གི་འདུག་གསུངས་ཤག་དེར་བརྟེན་ད་དུང་ཡིན་ནའི་འཕྲུལ་ཆས་རིག་པས་འགལ་རྐྱེན་ཞིག་བཟོས་འདུག་ཡང་བི་ཇེ་ཁ་པུར་གྱིས་ངོ་སྤྲོད་གནང་བར། प्रॉब्लम इसलिए आती है कि यहाँ पे लोग जो हैं वो གྲོང་གསེབ་པ་མང་པོར་སློབ་སྦྱོང་ཞེ་དྲག་ཐོབ་ཡོད་མ་རེད། མང་པོར་ཁ་པར་རྒྱས་པའི་རིགས་ཡོད་མ་རེད། དྲ་རྒྱའི་བྱེད་ལུགས་རྒྱུས་ལོན་རྒྱུར་ཁག་པོ་ཡོད་རེད་གསུངས་ཤག་ཡང་རང་ཉིད་ལ་ཁ་པར་རྒྱས་པ་ཡོད་མཁན་ཇ་བཟོའི་ཞིང་པ་བི་ཝེག་ཅཱནད་ཀྱིས་གསུངས་པར། अगर रजिस्ट्रेशन हो भी जाता है। ཁ་པར་རྒྱས་པ་ཡོད་ནའི་དྲ་ལམ་གྱི་འབྲེལ་མཐུད་ཡང་ཡང་ཆད་ནས་དྲ་ལམ་བརྟན་པོ་མེད་པའི་དཀའ་ངལ་འདུག་གལ་ཏེ་ངས་དྲ་རྒྱར་ཐོ་བརྒྱབ་ཐུབ་ནའི་དེ་རིང་ལྟ་བུར་ཁབ་བརྒྱབ་ས་ཐོབ་པ་རྣམས་མལ་ལེ་མང་པོའི་ས་དག་ལ་འདུག་དེ་ཚོ་ཡང་ལོ་ན་45ཡན་ལ་མི་འདུག་གསུངས་ཤག་དཀའ་ངལ་དེ་ཚོ་ལ་བརྟེན་ནས་ཁབ་བརྒྱབ་ས་རྣམས་གྲོང་གསེབ་ཚོ་དང་ཐག་ཉེ་སར་འཛུགས་དགོས་པའི་དགོས་འདུན་བཏོན་མཁན་བྱུང་ཟིན་འདུག་རྒྱ་གར་གྱི་མི་འབོར་ས་ཡ་14000སྐོར་དེ་དུམ་བུ་གསུམ་ལ་བཏང་ན་དུམ་བུ་གཉིས་གྲོང་གསེབ་ཁག་ཏུ་ཡོད་པ་རེད། འཕྲོད་བསྟེན་གྱི་ཚོགས་པ་ཞིག་གི་འགོ་འཛིན་སྲི་ནཱཐ་རེ་ཌིས་གསུངས་པར། In India's election, we managed to reach the ballot. རྒྱ་གར་དུ་འོས་བསྡུའི་སྐབས་སུ་གྲོང་གསེབ་ལུང་ཁུག་དང་མཐའ་མཚམས་དང་ཤིང་ནགས་སོགས་གང་དུ་ཡོད་ནས་འོས་སྒམ་སྐྱེལ་གྱི་ཡོད་པ་ལྟར་སྨན་ཁབ་སྐྱེལ་དགོས་ཀྱི་རེད་གསུངས་ཤག Ways in which we can actually carry the vaccines there. རྒྱ་གར་དུ་ད་ལྟ་ཏོག་དབྱིབས་ནད་དུག་ལ་སྔོན་འགོག་སྨན་ཁབ་ཀྱི་རིགས་མི་འདྲ་བ་གཙོ་བོ་གསུམ་བཀྲམ་འདུག་གཅིག་ནི་རྒྱ་གར་རང་གིས་བཟོས་པ་མིང་ལ་ཀོ་ཝེག་སིན་རེད་འདུག་དེ་ལ་སྒེར་གྱི་སྨན་ཁང་དུ་རྒྱ་གར་སྒོར་མོ་1410དང་། གཉིས་པར་དབྱིན་ཡུལ་དང་སུའི་ཌེན་གྱིས་བཟོས་པ་ཀོ་བི་ཤིལ་རེད་འདུག་དེ་ལ་སྒོར་མོ་780དང་། གསུམ་པར་ཨུ་རུ་སུས་བཟོས་པ་སུ་པུ་ཊ་ནིག་ཝི་རེད་འདུག་དེ་ལ་སྒོར་མོ་1145བཅས་གོང་རྣམས་ཁྲིམས་ཐོག་ནས་གཏན་འབེབས་བྱས་པ་ཞིག་རེད་འདུག།